བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་13་དང་ཕྱི་ལོ་2020་ལོའི་ཟླ་བ་དགུ་པའི་ཚེས་29། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནི་རྒྱ་གར་གྱིས་གཙོས་རྒྱ་ནག་དང་ཨ་རིའི་ཡུལ་བབ་སྲིད་བྱུས་ཐོག་ཧ་ཅང་གལ་ཆེན་པོ་ཡིན་སྐོར་གསུངས་པའི་སྐོར་དང་། སུའེ་ཏེན་ཁྲིམས་ཁང་ནས་ནག་ཉེས་ར་སྤྲོད་བྱུང་བའི་རྒྱ་ནག་གཞུང་གི་གསང་ཉུལ་བ་རྒྱ་ནག་ཏུ་ཕྱིར་ལོག་བྱ་རྒྱུ་ཁྲིམས་ཐག་བཅད་པའི་སྐོར། རྒྱ་གར་མངའ་གཞུང་ནས་ཁྱབ་ཁོངས་སྦེལ་ཀོབ་བོད་མིའི་གཞིས་ཆགས་ཀྱི་ཞིང་ས་ཨེ་ཀར་65་ནས་70་བར་གཞུང་ལམ་གསར་བཟོའི་ལས་གཞིའི་ཆེད་མཁོ་བསྡུ་གནང་རྒྱུ་ཡིན་པར་བོད་མིས་དཀའ་སེལ་ཞུ་གཏུག་གནང་བཞིན་པའི་སྐོར། བོད་མིའི་སྒྲིག་འཛུགས་དབྱིན་ཡུལ་སྐུ་ཚབ་དོན་ཁང་ནས་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོའི་ལོ་རྒྱུས་སྐོར་དྲ་རྒྱ་བརྒྱུད་བགྲོ་གླེང་གནང་གཏན་འཁེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་ཟླ་བའི་ཉིན། The Center for Strategic and International Studies ཞེས་རྒྱལ་སྤྱིའི་སློབ་གཉེར་དང་སྲིད་བྱུས་བསྟི་གནས་ཁང་ནས་མགྲོན་འབོད་ལྟར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནས་དྲ་ཐོག་བརྒྱུད་བོད་ཀྱི་ས་བབ་ཐོག་ནས་རྒྱ་གར་དང་རྒྱ་ནག་ཨ་རི་བཅས་ལ་གནད་འགག་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གིས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དབང་བསྒྱུར་བྱ་རྒྱུའི་ཐབས་ལམ་ཡག་ཤོས་དེ་ནི། དང་ཐོག་བོད་མཐོ་སྒང་དེ་བཞིན་དབང་བསྒྱུར་བྱ་རྒྱུ་དེ་ཡིན་པ། དེ་སྔ་རྒྱ་ནག་གི་འགོ་ཁྲིད་མའོ་ཙེ་ཏུང་གིས་བརྗོད་མྱོང་ཡོད་པ་དྲན་སྐུལ་གནང་ཡོད་པ་རེད། Mao Zedong said in 1940s and 50s that he said, I'm quoting him, "He who holds Tibet dominates the Himalayan Piedmont. He who dominates the Himalayan Piedmont threatens the Indian subcontinent, and he who threatens the Indian subcontinent may well have all of South Asia within his reach, and with that, all of Asia." གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་དང་ཨ་རིའི་བར་གྱི་འབྲེལ་ལམ་སྐོར་གསུངས་སྐབས། རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པར་བརྟེན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཡུལ་དུ་ཆིབས་བསྒྱུར་སྐབས་ཨ་རིའི་སྲིད་འཛིན་ཟུར་པ་སྐུ་ཞབས་Dwight D Eisenhower མཆོག་གིས་ཐུགས་སྣང་གནང་ཡོད་པ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པར་བརྟེན། རྒྱལ་སྤྱིའི་ཁྱོན་ཡོངས་ནས་ངོ་རྒོལ་ཤུགས་ཆེ་བྱེད་ཀྱི་ཡོད་པར་སོང་། རྒྱ་ནག་དང་མཉམ་དུ་བསྟུན་མཁས་གནང་བ་ལས་འགྲན་བསྡུར་གནང་དགོས་སྐོར་ཡང་གསུངས་ཡོད་པ་རེད། So if you support Tibet, then you are for democracy and human rights. If you don't support Tibet, you are not for human rights and Tibet. You know, so this whole idea of cooperation, the Nixon-Kissinger policy that you can have what you call token gesture towards Tibetan people, and while you fully engage with China for your own benefit, I think is proven wrong. ལས་རིམ་དེ་བཞིན་རྒྱལ་སྤྱིའི་སློབ་གཉེར་དང་སྲིད་བྱུས་བསྟི་གནས་ཁང་གི་ཚོགས་གཞོན་བགྲེས་པ་སྐུ་ཞབས་Mike Green ལགས་ཀྱིས་གཙོ་སྐྱོང་གནང་ཡོད་པ་རེད། དེང་སྐབས་རྒྱ་གར་དང་ཨ་རི་སོགས་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་གི་ནང་རྒྱ་ནག་གཞུང་གིས་གསང་ཉུལ་བ་འཇུ་བཟུང་བྱས་པའི་གནས་ཚུལ་རིམ་པ་ཐོན་ཡོད་པ་རེད། རྒྱ་གར་དང་ཨ་རིའི་ནང་གི་གསང་ཉུལ་བའི་གནས་ཚུལ་དེ་རིགས་ལ་རྒྱལ་ཁབ་སོ་སོའི་ཡུལ་ཁྲིམས་གཞིར་བཟུང་ཁྲིམས་ཐོག་གི་ཞིབ་དཔྱོད་འགྲོ་བཞིན་པ་རེད། དེ་སྔ་ཕྱི་ལོ་2018་ལོར་སུའེ་ཏེན་སོ་ཏོ་ཏོན་རྫོང་གི་ཁྲིམས་ཁང་ནས་ཡུལ་དེའི་ནང་གསང་བའི་ཐོག་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་ནག་ཉེས་ར་སྤྲོད་བྱུང་བ་རྒྱ་ནག་གཞུང་གི་གསང་ཉུལ་བ་རྡོ་རྗེ་རྒྱལ་མཚན་ཟེར་བ་ལ་ད་ཆ་རྒྱ་ནག་ཏུ་ཕྱིར་ལོག་བྱ་རྒྱུ་ཁྲིམས་ཐག་བཅད་ཡོད་པ་རེད་འདུག་གསང་ཉུལ་བ་དེ་སུའེ་ཏེན་ནང་ཕྱི་ལོ་2015་ནས་ཁོ་པ་འཛིན་བཟུང་བྱས་པའི་ལོ་སྟེ་ཕྱི་ལོ་2017་བར་ཡུལ་དེའི་ནང་གི་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་ལས་འགུལ་སོགས་ཀྱི་གནས་ཚུལ་རྒྱུས་ལོན་བྱས་པ་སོགས་ར་སྤྲོད་བྱུང་ཡོད་པ་རེད་འདུག་གནས་ཚུལ་འདི་དང་འབྲེལ་འདི་ག་བོད་ཀྱི་བརྙན་འཕྲིན་ནས་སྐབས་དེའི་སུའེ་ཏེན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་འཇམ་དབྱངས་ཆོས་སྒྲོན་ལགས་སུ་བཅར་འདྲི་ཞུས་པ་འདི་གཤམ་ལ་གཟིགས་རོགས་གནང་། འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་འཇམ་དབྱངས་ལགས་ཐོག་མ་འདི་ལ་ཡ་ད་ད་ལྟ་སུའེ་ཏེན་ནང་ལོགས་ཀྱི་རྒྱ་ནག་གཞུང་གིས་བཏང་བའི་གི་གསང་ཉུལ་བ་ཁོ་རང་གི་ད་ད་ལྟ་གནས་སྟངས་ག་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ས་གནས་ཀྱི་ཁྲིམས་ཐག་བཅད་པ་དང་ད་ད་ལྟ་རྒྱ་ནག་ལ་ཨ་ནི་ཕྱིར་ལོག་གནང་ཡ་ཡིན་ཟེར་བ་ལ་འདི་ག་འདྲས་རེད་པས་ངོ་སྤྲོད་ཞིག་གནང་རོགས་གནང་། ག་ལབ་དགོས་རེད། ཁ་སང་ཁྱེད་རང་ཞུས་པ་ནང་བཞིན་2018་སྐབས་དུ་ལ་ཨ་ནི་ང་ཚོ་དེ་བོད་ལ་བོད་པ་ཟེར་བ་ཞིག་འདུག་ལ་ཐག་གཅོད་བྱས་པ་རེད། སྤྱི་བཏང་གི་ད་ག་ལབ་དགོས་རེད། དོགས་པ་འདུག་ལ་འདི་2017་གྱི་ལོ་གསར་གྱི་སྔོན་ལ་ད་ལོ་གསར་གྱི་ཏག་ཏག་འདྲ་བོ་ཅིག་ལ་ཟིན་པ་འདྲ་བོ་ཅིག་རེད། ཨ་ནི་དེ་ནས་ཁོང་ཚོས་ཞིབ་འཇུག་བྱས་བྱས་ཁོ་རང་གི་སྤྱི་བཏང་བྱས་པ་ར་ཅིག་ན་ཨ་ནི་རྒྱ་མི་དང་ག་ལབ་དགོས་རེད། རྒྱ་མི་ད་ག་ལབ་དགོས་ཁོང་ཚོས་ཀྱི་རྒྱ་མི་གི་ད་ག་ལབ་དགོས་རེད། སོ་པ་ལས་ཀ་བྱེད་མཁན་རྒྱ་མི་ཁོ་རང་རང་དེ་འདྲའི་མི་དེ་འདྲ་ཡོད་རེད་བ། ཁོང་ཚོ་མཉམ་དུ་འབྲེལ་བ་བྱེད། ཁོང་ཚོ་མཉམ་དུ་ལ་ག་ལབ་དགོས་རེད། གནས་ཚུལ་དེ་ཚོ་ཕར་སྤྲད་ཚུར་སྤྲད་བྱེད་ཡ་འདྲ་བོ་དང་། ཨ་ནི་ནི་པོ་ལན་ལ་འོ་དེ་འདྲའི་ཁོང་ཚོའི་རྒྱ་མི་དེ་འདྲ་ཐུག་ག་འགྲོ་ཡ་འདྲ་བོ་དང་། ཨ་ནི་ནི་ང་ཚོ་བོད་པ་གི་མཉམ་དུ་ལ་ཐུག་བྱས་སྐད་ཆ་དྲིས་དུས་ཙམ་པ་ལ་སྐད་ཆ་ག་དུས་བཤད་དུས་ཙམ་པ་ལ་ཕེག་ཊི་ཟེར་ཚོ་མི་འདུག་བས་ད། དྲི་བ་མང་པོ་བསྐུར་མཁན་འདྲ་བོ་དང་འདི་ཚོ་གནས་ཚུལ་འོན་ཏེ་འདྲ་བོ་མང་པོ་ཅིག་བྱུང་ཤག་ཨ་ནི་འདི་ནི་ཁོ་རང་ག་ལབ་དགོས་རེད། ད་སོ་པ་གི་ད་དོགས་པ་ཅིག་ཟ། ཨ་ནི་ཁོང་ཚོའི་གི་སུའི་ཌེན་རང་གི་ཁྲིམས་དང་ལུགས་དང་མཐུན་པའི་གི་འགྲོ་བྱས་ཁོང་ཚོ་ཞིབ་འཇུག་བྱས་2017ནས་18བར་དུ་ལ། ཡིན་ན་ཡང་ཁོང་ཚོ་མིག་ལྟ་རྒྱག་ཡ་འདི་2017གྱི་སྔོན་ནས་ལོ་ཁ་ཤས་ཅིག་གི་སྔོན་ནས་བརྒྱབ་བསྡད་ཤག་ཨ་ནི་འདི་ཡིན་དུས་2018སྐབས་དུ་ལ་དབྱར་ཁ་ལ་ཨ་ནི་ཁོ་རང་ཐག་གཅོད་བྱས་བྱས་ཨ་ནི་ཁོ་རང་སོ་པ་རེད་ལ་100%ཐག་གཅོད་བྱས་པ་རེད། འདི་ནི་ཁོ་རང་ནག་ཉེས་འདི་ག་རེ་འཁྱེར་ལབ་ན། ཨ་ནི་ཟླ་བ་18། ལོ་2 མན་ཅིག་ཁོ་རང་བཙོན་ཁང་ནང་ལ་བསྡད་ཀྱི་ག་ལབ་དགོས་རེད། ནག་ཉེས་འདི་འཁྱེར་བ་རེད། ཨ་ནི་འདི་དུས་ཡིན་དུས་ཙམ་པ་ལ་ཨ་ནི་ཁོ་རང་སྔོན་མ་ཟིན་པའི་སྐབས་དུ་ལ་2017ལ་ཟླ་བ་1མན་ཙམ་བཙོན་ཁང་ནང་ལ་བཞག་འདུག་བ། ཨ་ནི་འདི་ནི་ཕྱི་ལོགས་ལུང་པ་འགྲོ་མ་ཆོག་ཡ་འདྲ་བོ་དང་འདི་འདྲས་བྱུང་དུས་ཙམ་པ་འདི་ཚོ་མར་འཐེན་བྱས་ཨ་ནི་ལོ་1ལྷག་འདྲ་བོ་ཅིག་ཁོ་རང་བཙོན་ཁང་ནང་བསྡད་ཤག་ཨ་ནི་ཁ་སང་2020གི་སྤྱི་ཟླ་5པ་ནང་ལ་ཁོ་རང་གི་བཙོན་ཁང་ནང་བསྡད་ཡས་ཀྱི་དུས་ཚོད་དེ་ཚང་གི་ཡོད་པའི་སྐད་ཆ་རེད་ཤག་ཨ་ནི་འདི་དུས་ཚང་དུས་ཙམ་པ་ལ་ཨ་ནི་ཁོ་རང་མར་ཐོན་ཡས་ཀྱི་དུས་ཚོད་ཡིན་དུས། ཨ་ནི་འདི་དུས་སུའི་ཌེན་གྱི་གསང་བའི་ལས་ཁུངས་ཅིག་ཡོད་རེད་བ། འོ་འདི་གིས་ད་ཁོ་རང་ལུང་པ་ལ་བཞག་ན་འགྲིག་གི་མི་འདུག་ཨ་ནི་ཁོ་རང་མི་འདི་ང་ཚོ་འདི་ལུང་པ་སུའི་ཌེན་རང་ལུང་པ་ནས་མར་བཏོན་དགོས་ཡོད། ག་ཅི་ན་ཁོ་རང་གིས་འདི་བསྡད་པ་ར་ཅིག་ན་ཨ་ནི་རྒྱ་མི་གིས་བརྒྱུད་བྱས་བྱས་ཨ་ནི་དེ་ལ་དཀའ་ངལ་འཕྲད་ཀྱི་འདུག་ཟེར་བ། འོ་འདི་གིས་ཨ་ནི་ཁོ་རང་ཕར་ལོག་ཡ་བྱས་ཨ་ནི་ཉེ་ཆར་རང་ཨ་ནི་ད་ལྟ་2020གི་སྤྱི་ཟླ་9པ་ནང་ལོགས་ལ་ཁོ་ཚོས་ཐག་གཅོད་བྱས་བྱས་ཨ་ནི་ཁོ་རང་ཕར་སུའི་ཌེན་ལུང་པ་ནས་བད་ཁོ་རང་ཡོང་ཡ་ཡང་སྒོ་ནས་ཡོང་ཡ་ཁོ་རང་མེད་པ་ཅིག་བད་ཐག་གཅོད་བྱས་གནང་རེད། ལགས་རེད། ད་འཇམ་དབྱངས་ལགས་དེ་སྔ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་གནང་བའི་སྐབས་དེ་ལ་ཡ་ད་དེ་དུས་སྐབས་སུ་ཨ་ནི་ཅིག་གསང་ཉུལ་བ་འདི་འཇུ་བཟུང་བྱས་པའི་གི་གནད་དོན་དེ་ཚོ་ཐོན་པའི་སྐབས་ལ་རེད། ད་ཁྱེད་རང་རང་ཉིད་ཀྱི་ད་ཚོར་བ་དང་ཉམས་མྱོང་གི་གཞི་བཟུང་བྱས་རྗེས་ད་ལས་དོན་གནང་བའི་སྐབས་ལ་ཡ་ཨ་ནི་གསང་ཉུལ་བ་དེ་འདྲས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡོད་པའི་སྐབས་དེ་ལ་ཡ་ཅིག་དཀའ་ངལ་ག་འདྲས་འཕྲད་སོང་བས། ད་འདིའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་བཟོ་ཡ་དང་ཅིག་རྙོག་དྲ་བཟོ་ཡ་དང་དེ་འདྲས་ཀྱི་ཅིག་སྐྱོན་ཆ་དང་ཉེན་ཁ་ག་རེ་གཟིགས་སོང་། དཀའ་ངལ་ག་རེ་ག་རེ་འཕྲད་གནང་སོང་། དེ་དུས་ག་ལབ་དགོས་རེད། ད་གནས་ཚུལ་བྱུང་དུས་ཙམ་པ་དང་པོ་ད་ང་ཚོ་ཚང་མ་ཧང་སང་ཡ་རེད། བད་ཁོ་རང་ང་ཚོ་སུའི་ཌེན་ནང་ལོགས་ལ་ད་ཡུ་རོབ་ནང་ནས་སུའི་ཌེན་ནང་ལོགས་བོད་པ་ཉུང་ཤོས་ཡིན་པའི་སྐད་ཆ་ཚོགས་པ་དཔེ་ཆུང་ཆུང་རེད་བ། ང་ཚོ་ད་ང་ཚོའི་སེམས་པ་ད་དང་པོ་ད་ཧང་སང་། ཨ་ནི་ཕྱོགས་གཉིས་ནས་བད་ཁོ་རང་ཅིག་ཡིད་མ་ཆེས་འདྲ་བོ་ཅིག་དེ་འདྲ་ད་ཨ་ཡིན་ན་བསམ་བསམ་འདྲ་བོ་ཅིག་ཨ་ནི་དེ་ནས་བསམ་བློ་ང་ཚོ་སུའི་ཌེན་ནང་ལ་བོད་པ་157་མ་གཏོགས་ཡོད་མ་རེད། ད་དེ་འདྲའི་སོ་པ་བཏང་དགོས་ཀྱི་གནས་སྟངས་འདི་ཆགས་དུས་ཙམ་པ་ལ་ཡང་ཕྱོགས་གཉིས་ནས་སྤོབས་པ་ཅིག་སྐྱེ་མཁན་འདྲ་བོ་ཅིག་ང་ཚོ་ལས་ཀ་འཇོན་པོ་བྱེད་ཀྱི་ཡོད་ས་རེད་བ་བསམ་བསམ་འདྲ་བོ་ཅིག་མི་འདུག་ཡིན་ཡང་ག་ལབ་དགོས་རེད། ག་ལབ་གཉིས་ནས་ང་ཚོ་ད་བོད་པ་ཉུང་ཉུང་ཡོད་དུས་དོགས་པ་ཟེར་མཁན་ཡོད་མ་རེད་བ། མེད་དུས་ཙམ་པ་ལ་ང་ཚོ་ཚང་མ་བོད་པ་ཚང་མ་ཅིག་སྤུན་ཀྱག་དང་ཞེ་དྲག་མེད་དུས་བོད་པ་ཁྱུག་ཙམ་ཏིས་མ་གཏོགས་མེད་དུས་སྤུན་ཀྱག་ནང་བཞིན་མཛའ་བོ་བྱས་བྱས་བསྡད་ཀྱི་ཡོད་རེད་ང་ཚོ་ཚང་མ། དེ་དུས་ཙམ་པ་ད་ཁོ་ཅིག་སོ་པ་ཅིག་འདུག་ལབ་དུས་ཚང་མ་ཞེ་ཐག་ཆོད་བྱས་བད་ཁོ་རང་ང་ཚོ་ད་ཅིག་གཅིག་གཅིག་ལ་ད་དོགས་པ་ཅིག་ཟ་ཨེ་འདྲ་བོ་ད་གཅིག་གཅིག་ལ་ཅིག་མང་པོ་ཅིག་བྱུང་སོང་ར། འོ་དེ་དུས་བྱུང་བའི་སྐབས་དུ་ལ་ད་ཅིག་ག་ལབ་དགོས་ནམ་རྒྱུན་ཡིན་པ་ར་ཅིག་ང་ཚོ་སྤུན་ཀྱག་ནང་བཞིན་དེ་དུས་སྤུ་གུ་ཅིག་ཡིན་ད་ག་ལབ་དགོས་རེད། ག་ལབ་སྐྱེས་ཚེས་ཡིན་པ་ར་ཅིག་ན་ང་ཚོ་ཚང་མ་འཛོམས་ཅིག་ཨེ་འདྲ་བྱེད་ཀྱི་ཡོད་རེད། ད་དེ་ཡས་བྱེད་མ་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་དང་དོགས་པ་འདྲ་བོ་ཅིག་དང་ཨ་ནི། འོ་དེ་དུས་རྒྱུན་ལས་བྱེད་པའི་སྐབས་ད་ཚོགས་གཙོ་བྱས་རེད། ཚོགས་གཞོན་དང་པོ་ཚོགས་གཞོན་བྱས་རེད། དེ་རྗེས་ལ་ཚོགས་གཙོ་བྱས་རེད། འདི་བྱེད་པའི་སྐབས་དུ་ལ་དཀའ་ངལ་ག་རེ་ད་དཀའ་ངལ་མང་ཤོས་དེ་ག་རེ་འཕྲད་སོང་ལབ་ན་ད་ཅིག་ག་ལབ་དགོས་རེད། བོད་ནང་ལ་ཕ་མ་དང་སྤུན་ཀྱག་ཡོད་མཁན་གྱི་ད་ང་རང་ཚོ་བོད་པ་སྤུན་ཟླ་ཚོ་ཡོད་རེད་བ། ཁོང་ཚོ་དཔེ་མི་སྲིད་ཀྱི་ད་ཁ་ཐུག་ཁོ་རང་ད་མི་དེ་ཡོང་ཆོག་གི་མེད། ང་ཚོ་ཚོགས་པ་ནང་ལ་ཁ་ཐུག་ཁོ་རང་ཡོང་ཆོག་གི་མེད། ཨ་ནི་ང་ཚོ་ད་བོད་པའི་ད་འབྲེལ་བའི་གི་ཁྱེད་ཡོང་ཆོག་གི་མེད་ལ་སེམས་ནང་ཤུགས་ཆེན་པོ་སྐྱེ་གི་འདུག་ཁག་ཡོད་མ་རེད། ཁོང་ཚོ་ཕ་གི་ཕ་མ་ཡོད་རེད། སྤུན་ཀྱག་ཡོད་རེད། དཀའ་ངལ་སྤྲད་པ་རེད་ཅེ་ན་ཁ་ཐུག་ཁ་ཐུག་སྒོ་རྡུང་བྱས་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ག་ལབ་དགོས་རེད། ང་ཚོ་ཕ་མ་དང་སྤུན་ཀྱག་མེད་མཁན་ཅིག་ན་ནི་སྒོ་རྡུང་མཁན་སླེབས་ཀྱི་ཡོད་མ་རེད་དེ། ཡིན་ནའི་སེམས་ནང་ལ་ད་ཟུག་གི་ཡོད་རེད་བ། ཨ་ནི་ག་ལབ་དགོས་རེད། ད་ཡིན་ནའི་ཁོ་རང་ག་ཅིག་དེ་འོ་དེ་དོགས་པ་མ་གཏོགས་ག་ལབ་དགོས་རེད། ཐག་གཅོད་བྱེད་མི་འདུག་བསམ་པ་ལ་ང་ཚོའི་གི་རྒྱུན་ལས་ལས་ཀ་བྱེད་དུས་བསམ་པ་ལ་ང་ཚོའི་སྤྱི་བཏང་བོད་པའི་གི་སྤྱི་ཚོགས་ཀྱི་ལངས་སྟངས་དེ་སྐད་ཆ་བཤད་དུས་བསམ་པ་མི་འདུལ་བའི་གི་སྐད་བཤད་ཀྱི་ཡོད་རེད་བ། འོ་དེ་སྐད་ཆ་བཤད་དུས་བསམ་པ་འདི་ཡིན་གཅིག་མིན་གཅིག་ལག་ལེན་ཆེ་ཆུང་ག་བ་ཡིན་ནའི་བཏང་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་འོ་དེ་དུས་ང་ཚོ་རྒྱུན་ལས་ཕྱོགས་ནས་ང་ཚོའི་གི་ད་མཁྲེགས་པོ་བྱས་ནས་བསྡད་བྱས་ཨ་ནི་ད་ལྟ་ཁོ་རང་ཐག་གཅོད་མ་བྱས་བར་དུ་ལ་ང་ཚོའི་གི་ཚོགས་པ་ནང་ཡོང་མ་ཆོག་ཡ་འདྲ་བོ་དང་ཨེ་འདྲ་ཁྱོན་ནས་ང་ཚོའི་གི་ལས་འགུལ་འདི་འདྲ་བྱེད་ཐུབ་ཀྱི་མ་རེད། ཐག་གཅོད་བྱས་པའི་ཉིན་མོ་དེ་ཡིན་ན་ཁོ་ནག་སྐྱེལ་འཁེལ་བ་རེད་ཅེ་ན་ཨ་ནི་ང་ཚོ་འབྲེལ་བ་གཏུབ་ནས་བཅད་ནས་འགྲིག་གི་རེད། ག་ཅི་ལབ་ན་ཁོ་རང་ང་ཚོ་བོད་པ་ལ་དཀའ་ངལ་སྤྲད་ཡས་ཀྱི་ལས་ཀ་དེ་བྱེད་ཀྱི་ཡོད་རེད་མ་གཏོགས་ཕན་ཐོགས་ཡ་གང་ཡང་བྱེད་ཀྱི་ཡོད་མ་རེད་བ། འོ་དེ་གི་དཀའ་ངལ་ད་དཔེ་མང་པོ་འཕྲད་རེད། ད་ཡིན་ནའི་གལ་ཆེ་ཤོས་དེ་ག་འདུག་ལབ་ན་ད་ཡང་ད་འཛམ་གླིང་ནང་ལོགས་Tibetan community ག་བ་ག་ས་ཡོད་རེད། ཨ་ནི་ག་ལེ་ག་ལེ་དཀའ་ངལ་ཐོན་སྲིད་ཀྱི་རེད། ག་ཅི་ལབ་ན་དཀའ་ངལ་བོད་པ་ནང་ལོགས་སོ་པ་གི་དཀའ་ངལ་དེ་ད་ལྟ་གསར་པ་གང་ཡང་མ་རེད། གནའ་སྔ་མོ་ནས་ཡོད་པའི་སྐད་ཆ་རེད། ཨ་ནི་འདིའི་སྒང་ལ་ང་ཚོས་ཀྱི་བསྔགས་བརྗོད་བྱེད་དགོས་གལ་ཆེ་ཤོས་ག་རེ་འདུག་ལབ་ན། ལུང་པ་འདི་གི་སུའི་ཌེན་ལུང་པ་འདྲ་བོ་བྱས་ན་དཔེ་ཆ་བཞག་ན་ཆུང་ཆུང་ཅིག་རེད་དེ་འགན་འཁྱེར་བྱས་ང་ཚོས་ཀྱི་དཀའ་ངལ་འདི་ མར་བཏོན་བྱས་ཁྲིམས་དང་ལུགས་དང་མཐུན་པའི་འགྲོ་བྱས་མིན་དེ་ནང་སྐད་དེ་སྐད་དུས་ཙམ་པ་ལ་ཨ་ནི་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་བྱས། འདི་ལ་ང་ཚོ་གུས་ཞབས་བྱས་འདི་གལ་ཆེན་པོ་དཔེ་རེད་ཤག་འདི་མཉམ་དུ་ལ་ང་རང་ཚོ་བོད་པ་ནང་ལོགས་ལ་ཅིག་ད་རྒྱུན་ལས་ཚོ་འོ་དེ་བསྡད་པའི་སྐབས་དུ་ལ་ཡིན་གཅིག་མིན་གཅིག་ཕྱོགས་གཉིས་ཆ་ནས་བསམ་བློ་བཏང་ད་བསམ་བློ་བཏང་དུས། ང་ཚོ་བོད་པ་བོད་ལ་ཕ་མ་དང་སྤུན་ཀྱག་ཡོད་མཁན་གཅིག་པུ་ཅིག་གིས་ཕྱོགས་བྱེད་བྱས་ང་ཚོ་ཕྱོགས་མཐའ་བྱེད་ཀྱི་སེམས་ནང་ཡོང་གི་རེད། ད་འདི་གཅིག་པུ་ཕྱོགས་བྱེད་བྱས་མིན་པ་བྱས་སྤྱིར་བཏང་གི་བསམ་བློ་རྒྱ་ཆེ་བཏང་བྱས། འདི་ཚོ་ལ་ཐག་གཅོད་བྱེད་པའི་ཉིན་མོ་དེ་ལ་འདི་ལ་བབ་པའི་འགྲོ་ཆོག་རེད་བ། དེ་ཁྱད་པར་ཡོད་མ་རེད་བ། འོ་དེ་གི་ད་རྒྱུན་ལས་ཚོ་ག་ལབ་དགོས་རེད་ད། རྙོག་དྲ་བཤད་མཁན་མང་པོ་ཡོང་གི་རེད། སྡུག་ཅག་ལབ་མཁན་ཡང་མང་པོ་ཡོང་གི་རེད། ཁྱེད་རང་ཨེ་འདྲའི་ཐག་གཅོད་བྱས་ནས་ག་རེ་བྱེད་ཡིན་པ་ལབ་མཁན་དེ་འདྲ་མང་པོ་ཡོད་རེད། སོ་སོ་གལ་ཆེ་ཤོས་དེ་ད་ག་ལབ་རྒྱལ་བ་རིན་པོ་ཆེ་གི་རྗེས་སུ་འབྲང་མཁན་རེད། ང་ཚོ་གི་སྐྱབས་བཅོལ་བ་གི་ལས་ཁུངས་ཀྱི་རྗེས་སུ་འབྲང་མཁན་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་རྐང་པ་རྦད་ཁོ་ར་དམ་པོ་བྱས་ནས་ཡག་པོ་བྱས་ནས་བསྡད་བྱས་ལས་ཀ་ག་ལབ་གཉིས་ཕན་གཉིས་ཆ་ལ་བསམ་བློ་བཏང་བྱས་བྱས་དཔེ་གལ་ཆེན་པོ་ཡིན། གལ་སྲིད་ག་ལབ་མི་ད་སོ་པ་དེ་མིན་པ་ཅིག་ཐག་གཅོད་བྱས་པ་ར་བྱས་ན། ཨ་ནི་སྙིང་རྗེ་གི་རེད་བ། ང་ཚོས་གལ་སྲིད་གཉེན་ཁོ་ར་ཐག་གཅོད་བྱེད་ཅིག་ད་ཁྱེད་རང་ཡོང་ཆོག་མ་རེད་ལབ་པ་ར་བྱས་ན། སུའི་ཌེན་གྱི་ཡང་ད་ག་ལབ་སོ་པ་མི་དེ་གི་སྐད་ཆ་དེ་ང་ཚོ་བོད་པ་ནང་ལོགས་ལ་ཁོ་སོ་པ་རེད་ཤག་དོགས་པ་འདུག་ལབ་དེ་གནས་སྟངས་ཁྱོན་ནས་བྱུང་ཡོད་མ་རེད། གནས་སྟངས་དེ་ག་ནས་བྱུང་ལབ་ན། སུའི་ཌེན་རང་གི་གཞུང་གི་ཁྲིམས་དང་ག་ལབ་དགོས་རེད། ཁོ་ཚོའི་གསང་བའི་ལས་ཁུངས་དང་ཁོ་ཚོའི་གི་ད་དོ་སྣང་བྱུང་བྱས་ཁོ་ཚོས་ང་ཚོ་ལབ་དུས་ཁོ་ཚོའི་གི་གནས་ག་ལབ་ཁོ་རང་ཚོ་ལ་ག་ལབ་དགོས་རེད། ཁོ་རང་ཚོ་གི་ད་ག་ལབ་དགོས་རེད། འདི་ཞིབ་འཇུག་བྱེད་བྱས་ཐག་གཅོད་བྱེད་དུས་མ་གཏོགས་ང་ཚོ་གི་ཞེ་པོ་ཅིག་གས་ལབ་ཐུབ་ཀྱི་ཡོད་མ་རེད། ཡང་གལ་སྲིད་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མཐོང་མི་དེ་ལས་ཀ་བྱེད་སྟངས་སྡུག་ཅག་དང་དངོས་གནས་ཀྱི་དགའ་བསུ་ལུགས་སྦྱོར་དེ་འདྲ་བྱེད་བྱས་རྒྱ་མི་གི་སྐད་ཆ་དེ་ཟང་ངེ་ཟིང་ངེ་བྱེད་ཀྱི་ཡོད་པ་དང་ཧ་གོ་བ་རེད་བྱས་ན་གནས་ཚུལ་ཁག་ཁག་རེད་བ། འོ་འདི་གི་ད་ག་ལབ་དགོས་རེད། ད་རྒྱུན་ལས་ཚོ་ཨ་ནི་གཞུང་གི་འགན་འཁྱེར་མཁན་ཚོ་ཅིག་ཁོག་པ་ཆེ་བྱེད་བྱས་ཨ་ནི་བསམ་བློ་རྒྱ་ཆེ་ཡ་ཅིག་བཏང་ནས་བཞུགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ལས་སླ་པོ་ད་ཡོད་མ་རེད་དེ། ཡིན་ནའང་ད་མཐའ་མ་དེ་ལ་ང་ཚོ་གི་དམིགས་ཡུལ་དང་དོན་དག་གཅིག་པ་རེད་བ། ལགས་རེད། ད་ད་ལྟ་འཇམ་དབྱངས་ལགས་ཀྱིས་གསུངས་པ་ནང་བཞིན་རེད། རྣམ་པ་ཚོ་དེ་དུས་ལས་ཀྱི་སྣེ་མོ་བ་དང་ད་ཅིག་རྒྱུན་ལས་ཀྱི་ཕྱག་ལས་གནང་བཞིན་པའི་སྐབས་ལ་དཀའ་ངལ་ག་རེ་འཕྲད་པ་དང་གདོང་ལེན་ག་འདྲས་གནང་དགོས་ཡ་དང་དེ་འདྲས་ཀྱི་ད་ཡོངས་ཚོགས་གསུངས་གནང་སོང་། ཨ་ནི་འདི་དང་ཆབས་ཅིག་ད་མ་འོངས་པའི་ད་བོད་པའི་གི་ཅིག་སྤྱི་ཚོགས་ནང་ལོགས་ཀྱི་ལས་སྣེ་ཚང་མས་ཀྱི་ད་འདི་འདྲའི་ཐད་ལ་དགོངས་བཞེས་ཨེ་འདྲ་འདྲ་བོ་ཅིག་བཞེས་ཐུབ་ན་ཡག་པོ་ཡོང་ས་རེད་བསམ། ཅིག་ཕྱག་ལས་གནང་སྟངས་དང་དེ་འདྲའི་སྒང་ལ་ཨ་ནི་ཅིག་སོ་སོ་གི་ག་འདྲས་འདྲ་བོ་བྱུང་ན་ཡག་པོ་ཡོད་རེད་བསམ་ཡ་གི་དགོངས་ཚུལ་གསུངས་གནང་སོང་། འདི་དང་ཆབས་ཅིག་མང་ཚོགས་ཀྱི་ངོས་ནས་ཨ་ནི་སོ་སོའི་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་ཡོང་ཡ་དང་གསང་ཉུལ་བ་དེ་རིགས་ཀྱི་ཅིག་ལས་ཀ་དེ་ཚོ་ཚང་མ་ལམ་ལྷོང་མ་ཡོང་བའི་བཟོ་ཡ་དང་དེ་འདྲས་ཅིག་ད་མི་མང་གི་ངོས་ནས་མི་རེ་ངོ་རེ་ནས་འགན་ཁུར་ག་འདྲས་འདྲ་བོ་ཞིག་བླང་དགོས་རེད་དགོངས་ཀྱི་འདུག་ངས་འདུག་ལྟ་དུས་ཙམ་པ་ལ་ག་ལབ་དགོས་རེད། ད་ང་ཚོ་སུའི་ཌེན་འདྲ་བོ་ཅིག་དཔེར་ན་ཆ་བཞག་ན་ང་ཚོ་བོད་པ་ཉུང་ཉུང་ཅིག་ཡིན་དུས་བོད་པ་གསར་པ་སུ་སླེབས་ན་ད་ཅིག་ག་ལབ་དགོས་རེད། ང་ཚོའི་གི་ཚོགས་པ་ནང་ལ་མི་སྐད་བཏང་ཡ། སོ་སོ་ནང་ལ་སྐད་བཏང་ཡ། ད་ལུང་པ་གསར་པ་ཡིན་དུས་བོད་པ་ཞེ་དྲག་མེད་དུས་བོད་པའི་ཁ་ལག་ར་ཅིག་བཟོས། ཧ་ཧུ་ལ་བོད་སྐད་ར་ཅིག་རྒྱབ། བོད་གཞས་ར་ཅིག་བཏང་། ཨ་ནི་བོད་པའི་སྐོར་འདྲ་བོ་ཅིག་བཤད་ཅིག་བསྡད་ཀྱི་ཡོད་རེད་བ། དེ་བསྡད་དུས་ཙམ་པ་སྔོན་མ་ཡིན་ན་ང་ཚོ་དོགས་པ་དང་གལ་ཁུ་ཅིག་བསམ་བློ་མེད་བྱས་ཁ་ཐུག་བོད་པ་སླེབས་ཚད་ཚང་མ་ང་ཚོ་སྐད་བཏང་རོགས་པ་བྱེད་འཆམ་པོ་བྱེད་ཀྱི་ཡོད་རེད། ད་ཡིན་ཡང་འདི་ག་ལབ་དགོས་རེད། ད་འདི་སོ་པ་བཏང་གི་འདུག་ལབ་ན་ཧོབ་ག་ལ་གཞས་ཅིག་བརྩམས་བཞག་ཨེ་འདྲ་བྱེད་ཀྱི་འདི་ང་ཚོ་ཡང་སོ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 ་ལྐུགས་པ་འདྲ་བོ་ཞིག་མཐོང་གི་འདུག་ག་ཅི་ལབ་ན་རྒྱ་མིའི་གི་དམིགས་ཡུལ་འདི་ནི་ང་ཚོ་བོད་པའི་ནང་ལོགས་ལ་དཀྲུག་ཡག་དང་བོད་པ་ནང་ལོགས་ལ་དཀའ་ངལ་ཡོང་ཡག་གི་ཆེད་དུ་ལ་བྱེད་ཀྱི་ཡོད་དུས་ང་ཚོས་གི་བློ་སྒྲིམ་བྱས་ད་འདོད་མི་འདོད་མི་གསར་པ་སླེབས་དུས་ཡག་སྐད་བཏང་བདག་པོ་བརྒྱབ། ཨ་ནི་སྐད་ཆ་བཤད་དུས་ཙམ་པ་ལ་ད་ཨམ་ཅོག་སང་ང་ཉན། ནམ་རྒྱུན་ཡིན་ན་སྐད་ཆ་ལྷབ་པ་ལྷུབ་པ་བཤད་བྱས་འཇོག་རོགས་བླངས་བྱས་བཞག་དུས་ཙམ། ད་ད་ལྟ་ང་ཚོ་མི་གསར་པ་ཐུག་དུས་སྐད་ཆ་བཤད། ཁྱོད་ག་ནས་ཡོང་ཡིན། ཁྱོད་ག་རེ་ཡིན། དྲི་བ་འདི་ཚོ་བཀུག་བྱས་མི་དེ་ག་འདྲས་རེད་འདུག་བསམ་བློ་བཏང་སྟངས་ག་འདྲས་འདུག་འདི་ཁ་ལོ་སྐད་ཆ་བཤད་ཀྱི་བཤད་ཀྱི་ཧ་གོ་གི་རེད་བ། འདི་དཔེ་ཁ་ལོ་བ་རེད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཡིན་ཡང་ཡང་བོད་པ་གསར་པ་སླེབས་དུས་ཙམ་པ་ལ་ཅིག་ཁ་ལོ་གོ་རེད། བོད་ད་ཁོ་གསར་པ་རེད། ད་གང་ཅི་འདི་ཁ་ལོ་གོ་རེད། སོ་པ་ཟ་ང་ཟེར་གྱི་འདུག་ང་ཧ་གོ་གི་མེད། གཡུག་ཤོག་ལབ་འདུག་དེ་བྱས་ན་མི་འདུག་བས། ཨ་ནི་ང་ཚོའི་གི་ཁ་ལོ་གོ་རེད། རྒྱ་མིའི་གི་ལས་དོན་འདི་ང་ཚོའི་རང་གིས་སྒྲུབ་པ་འདྲ་བོ་ཆགས་ཀྱི་ཡོད་རེད། འོ་དེ་ཁྱོན་ནས་བྱས་མི་འདུག་ད་ངས་ད་དཔེ་བཞག་ས་དེ་ཡང་སུའི་ཌེན་ལུང་པ་ཆུང་ཆུང་ཅིག་ཙང་བཞག་གི་ཡོད་རེད་བ། ད་ཡིན་ན་བོད་པ་སྤྱི་ཚོགས་ད་ག་བ་ག་ས་ཡོད་རེད་དེ། དཀའ་ངལ་འཕྲད་དུས་ཙམ་པ་ལ་ཨ་ནི་ཅིག་དཔེར་ན་ཆ་བཞག་ན། ཁ་སང་རང་ཁ་ལོ་ཉེ་ཆར་ཨ་ནི་ཨ་རི་ལ་སོ་པ་ཅིག་ཐོན་པ་རེད། ཨ་ནི་སུའི་ཌེན་དང་ཨ་རིའི་འགྲོ་སྟངས་མ་འདྲ་བ་ག་རེ་རེད་འདུག་ལབ་ན། སུའི་ཌེན་ནང་ལ་ཆ་བཞག་པ་རེད་ཅེ་ན་གཉེན་ནས་སོ་པ་དོགས་པ་ཟ་གི་འདུག་ལབ་ན། ཨ་ནི་གདོང་ཁ་ལོ་པར་དང་མིང་དང་དེ་འདྲས་བྲིས་ཆོག་གི་ཡོད་མ་རེད་ཚགས་པར་ནང་ལ། ད་ཨ་རི་འདྲ་བོ་ཅིག་པ་ར་ཅེ་ན་ཡང་ཁ་ལོ་མིང་ཁ་ཐུག་བྲིས་ཡ་དང་ཚང་མ་བྱེད་ཀྱི་འདུག་ཡང་ང་ཚོ་བོད་པ་ཚོ་བསམ་པ་ལ་མི་དེ་གི་མིང་བྲིས་སྟངས་ཅིག་མ་འདྲ་བ་ཅིག་རེད། ཁོ་བོད་པ་ཡིན་ན་མེད་ན་བསམ་བསམ་འདྲ་བོ་ཅིག་འདི་བསམ་ཡས་མི་འདུག་ག་ཅི་ལབ་ན། བོད་ནས་ཕྱིས་སུ་སླེབས་མཁན་ཚོ་ཡིན་པ་ར་ཅེ་ན་ང་ཚོའི་བོད་པའི་གི་མིང་བྲིས་སྟངས་ཨིན་ཇི་ནང་བྲིས་སྟངས་དེ་གཅིག་པ་མ་རེད་ཤག་ཁོང་ཚོའི་གི་བྲིས་སྟངས་དེ་ཨེ་འདྲ་འདྲ་བོ་ཞིག་བྲིས་ཀྱི་འདུག་ཁྱད་མཚར་པོ་ཞེ་པོ་ཞིག་བྲིས་ཀྱི་འདུག་བ། འོ་དེ་གི་ཡང་དེ་འདྲའི་དོགས་པ་ཟ་ཡ་མེད་པ་ཅིག་ད་གལ་ཆེ་ཤོས་ང་ཚོ་གི་ངེད་ཀྱི་གལ་ཆེ་ཤོས་ག་རེ་མཐོང་སོང་ལབ་ན། ད་བོད་པ་མི་གཅིག་གིས་ང་ཚོ་བོད་པ་ལ་སོ་པ་བྱས་ཏེ་རྒྱ་མི་གི་ཆེད་དུ་ལ། དང་པོ་ད་དངོས་གནས་ ངོ་ཚ་བོ་འདུག་ཁོང་ཁྲོ་ཟ་མཁན་ཡ་འདྲ་བོ་བྱེད་ཀྱི་འདུག་ར་ཡ་ཕོག་མཁན་ཡ་འདྲ་བོ་བྱེད་ཀྱི་འདུག་ཡིན་ཡང་ད་དེ་དྲན་པ་མ་བརྗེད་པ་བྱས་གལ་ཆེ་ཤོས་དེ་རྒྱ་མི་གི་ག་ལབ་དགོས་རེད། མི་དེ་སོ་པ་བྱས་ཅིག་དང་ང་ཚོ་བོད་པའི་སྒང་ལ་སོ་པ་བྱས་ཅིག་བཏང་གི་ཡོད་རེད། འོ་དེ་དྲན་པ་མ་བརྗེད་པ་བྱས། ང་ཚོ་ཐུག་ས་དེ་བོད་པ་བུ་དེ་མ་རེད། ང་ཚོ་ཐུག་ས་དེ་རྒྱ་མི་རེད། རྒྱ་མི་གི་དམར་ཤོག་གི་ཁོང་ཚོའི་གི་དེ་ག་ལབ་དགོས་རེད། པར་ཊི་དེ་རེད་མ་གཏོགས་ང་ཚོ་བོད་པ་མི་གཅིག་གི་ག་ལབ་དགོས་རེད། ང་ཚོ་ལ་སོ་པ་བྱེད་དུ་ན་འདི་ཁྱོན་ནས་མ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཕ་མ་སྤུན་ཀྱག་བོད་ལ་ཡིན་མཁན་ཡིན་ན་འདྲ་འདུག་རྒྱ་གར་ནང་ལ་བོད་པ་བསྡད་མཁན་ཡིན་པ་འདྲ་བོ་ཡིན་ན་འདྲ་འདུག་བསམ་བློ་འདི་དཔེ་གལ་ཆེན་པོ། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་བྱས། ང་ཚོ་གཅིག་གཅིག་ལ་ང་ཚོ་ལས་འགུལ་བྱེད་དུས་ག་རེ་བྱེད་དུས་ད་ཡིན་ད་ཡིན་གཅིག་གཅིག་ལ་རོགས་པ་བྱེད་ཡ་བྱས་དཔེ་གལ་ཆེན་པོ། ང་ཚོའི་གི་རྒྱལ་བ་རིན་པོ་ཆེ་ཡོད་རེད། དབུ་ཁྲིད་ཀྱི་ཡོད་རེད། འདི་མཉམ་དུ་ང་ཚོ་བཙན་བྱོལ་གཞུང་ཡོད་རེད། ཨ་ནི་ང་ཚོ་ཕ་གི་ལམ་ཁ་ཅིག་ཁྲིད་དེ་ཡོད་ར། ད་མི་ཌལ་ཝེ་ལ་ཁྲིད་དེ་ཡོད་ར། དེ་ཡིན་དུས་ཙམ་པ་དེ་ཡིན་གཅིག་མིན་གཅིག་ལག་ལེན་བསྟར་ཡ་དེ་མི་འདུག་སོ་སོ་ས་ཆ་ག་བ་དེ་ནས་མི་འདུག་ལག་ལེན་དེ་དཔེ་གལ་ཆེན་པོ་རེད་ཤག་ང་འདི་ལ་ཁྱེད་ཞུ་ཞུ་ལབ་ཡ་མེད། ལགས་སེ། ཐུགས་རྗེ་ཆེ་གནང་འཇམ་དབྱངས་ལགས། ཐུགས་རྗེ་ཆེ་གནང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་གཞུང་ལམ་རྒྱ་སྐྱེད་གཏོང་བཞིན་ཡོད་པ་དང་། ལས་གཞི་འདིའི་ཁོངས་སུ་གཞུང་ལམ་གསར་པ་གཅིག་གྲོང་ཁྱེར་མཱི་སོར་ནས་མ་ཌི་ཀ་རི་བར་བཟོ་འཆར་ཡོད་པ་དང་། ས་ཚིགས་དེ་གཉིས་བར་གྱི་བརྒྱུད་ལམ་དེ་བཞིན་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་ནང་འཁེལ་གྱི་ཡོད་པ་མ་ཟད། གཞིས་ཆགས་ཀྱི་བོད་མི་ཁྱིམ་ཚང་ཁག་ཅིག་གི་ཞིང་ས་ཁྱོན་བསྡོམས་ཨེ་ཀར་65ནས་70བར། གཞུང་ལམ་དེ་ཡི་ཆེད་དུ་རྒྱ་གར་གཞུང་ནས་མཁོ་བསྡུ་གནང་འཆར་ཡོད་པ་རེད་འདུག་དེར་བརྟེན་ཁ་སང་ཕྱི་ཟླ་9པའི་ཚེས་28ཉིན་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་ཚོགས་ཁང་དུ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་ལུགས་ཟུང་གཞིས་ཆགས་ཀྱི་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས། ཕྱོགས་བཞུགས་བོད་མི་མང་སྤྱི་འཐུས་པད་མ་བདེ་ལེགས་ལགས་དང་ནང་བཞིན་ཞིང་ས་བདག་པོ་བོད་མི་ཁྱིམ་ཚང་ཁག་གི་སྐུ་ཚབ་རེ་རེ་བཅས་མཉམ་ཞུགས་ཐོག་ཚོགས་འདུ་སྐོང་ཚོགས་གནང་འདུག་གཤམ་ལ་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་སྦེལ་ཀོབ་ལུགས་བསམ་གཞིས་འགོ་ཐུབ་བསྟན་ཚེ་རིང་ལགས་རྣམ་གཉིས་ཀྱིས་གཞུང་ལམ་རྒྱ་སྐྱེད་ཀྱི་ལས་འཆར་བརྒྱུད་རིམ་དང་། དེ་འབྲེལ་རྒྱ་གར་གཞུང་ལ་ཞུ་གཏུག་གནང་ཕྱོགས་ཀྱི་བརྒྱུད་རིམ་སོགས་ཀྱི་སྐོར་འདི་གར་འགྲེལ་བརྗོད་གནང་གསལ། ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་དེ་འདྲ་སྦེང་ལོར་དང་མཱི་སོར་བར་རེད། མཱི་སོར་ནས་མ་ཌི་ཀ་རི་བར་གཞུང་ལམ་དེ་ཚོ་རྒྱ་སྐྱེད་བཏང་གི་ཡོད་པ་སོང་ཙང་། ཨ་ནི་དེའི་རྒྱ་སྐྱེད་བཏང་ཡག་གི་ལས་གཞི་ཁོངས་ནང་ལོགས་ནས་ཁོངས་ནས་ཨ་ནི་གཅིག་ལམ་ཁ་གཅིག་དེ་འདྲ་མཱི་སོར་མ་ཌི་ཀ་རི་དེ་བརྒྱུད་སའི་ལམ་ཁ་དེ་དག་དེ་ང་ཚོ་གཞིས་ཆགས་ནང་ལ་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་གཞིས་ཆགས་ནང་ལ་འཁེལ་གྱི་ཡོད་པ་བྱས། ཨ་ནི་གཞིས་ཆགས་ཀྱི་ཕལ་ཆེར་ས་ཆ་བསྡོམས་ན་ཨེ་ཀར་65 70སྐོར་ཅིག་ཅིག་འགྲོ་ཡ་ལབ་པ་རེད། ད་ཅིག་ཁོང་ཚོ་རྒྱ་གར་གཞུང་གིས་མཁོ་བསྡུ་གནང་ཡ་གི་འཆར་གཞི་ནང་ལ་ཡོད་པ་སོང་ཙང་། ཨ་ནི་ཁོ་རང་ཚོ་དེ་འདྲ་ས་ཆ་གི་བདག་ཐོབ་པ་དེ་ཚོ་གིས་ང་ཚོ་ལ་འབོད་སྐུལ་ཞུས་པ་གཞིར་བཟུང་རེད། དེ་མ་ཡིན་པའི་ཡང་ང་ཚོའི་ངོས་ནས་དེ་འདྲ་ད་ཅིག་ལས་སྣེ་ང་ཚོ་དེ་འདྲ་ལུགས་བསམ་མཉམ་འབྲེལ་རེད། ང་ཚོ་གཞིས་ལས་ཁང་རེད། འགོ་འཛིན་ངོས་ནས་དེ་འདྲ་མར་ཡང་ཐུགས་ཁུར་བཞེས་བྱས་མར་གནང་དགོས་ཡ་དེ་ཚོ་ག་འདྲས་ག་འདྲས་གནང་བྱས། ཨ་ནི་ང་ཚོ་དེ་འདྲ་བར་དུ་ད་ཅིག་ཡར་གྱི་ཡར་མར་ཞུ་གཏུག་གི་རིམ་པ་ག་རེ་ག་རེ་བྱུང་ཡོད་མེད། འདིའི་གནད་དོན་སྐོར་ལ་འགྲེལ་བཤད་ད་མི་མང་ཚོ་ལ་མཁྱེན་རྟོགས་ཡོང་ཡ་ཆེད་དུ་ང་ཚོས་སྙན་སེང་ཞུ་ཡ་ཆེད་དུ་ང་ཚོ་ད་རེས་ཚོགས་འདུ་བསྐོངས་པ་དེ་འདྲ་ཞིག་རེད། ད་གཙོ་བོ་དེ་གང་ལྟར་ཡང་ཉིད་ད་ཅིག་ང་རང་ཚོ་ད་རེས་རྒྱ་གར་དབུས་གཞུང་གིས་ཨ་ནི་གཞུང་ལམ་དེ་འདྲ་ཅིག་གསར་པ་བཟོ་ཡ་གི་གཏན་འཁེལ་དེ་ཡོད་རེད་དེ། ཨ་ནི་ཡིན་པ་ཡིན་ན་ཡང་ད་ཅིག་ང་རང་ཚོ་ད་ལྟའི་གི་གཞུང་ལམ་འདིའི་ནང་ལོགས་ལ་ཡ་ད་ཅིག་རྐྱེན་འདྲ་བོ་གཅིག་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་ཅིག་ས་ཆ་དེ་ད་རྒྱ་གར་གཞུང་གི་ཡིན་དུས་དེ་ག་ནི་ཡ་ཨ་ནི་དེ་གི་ཐོག་ལ་ཡ་ཅིག་ས་ཆའི་གི་གུན་གསབ་དེ་ད་ང་ཚོ་ལ་ཡ་རག་གི་མེད་པའི་གི་ད་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནི་དེ་འདྲའི་གི་ཆ་ནས་ཡ་ཅིག་ས་ཆའི་གི་ཨ་ནི་ཅིག་གུན་གསབ་དེ་ཚོ་ད་ཅིག་རྒྱ་གར་ཡུལ་མི་གི་སྤྱི་མཚུངས་ཀྱི་རག་ཡག་གི་ཐོག་ལ་ཡ་ཨ་ནི་ཅིག་འབད་བརྩོན་ཅིག་གནང་རོགས་བྱེད་ཟེར་ཅིག་ད་ཅིག་མི་མང་གི་ངོས་ནས་ཡ་མངོན་འདོད་འདྲ་བོ་ཞུ་དེ་ཡ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་མིན་གྱི་ཅིག་ཞིག་དེའི་ནང་ལོགས་ལ་ཡ་ད་ཅིག་འཛུགས་སྐྲུན་བྱས་བཞག་ཆོག་གི་ཨ་ནི་ཅིག་ཤིང་སྣ་རེད། སྟོན་ཐོག་རེད། དེ་ག་ནང་བཞིན་ཅིག་ཁང་པ་ག་རེ་ཡོད་པ་ན་དེ་ཚོ་སྤྲད་ག་དེ་ཅིག་ཆ་རྐྱེན་དེ་ཚོ་ཨ་ནི་རྒྱ་གར་དབུས་གཞུང་ནས་ང་ཚོ་ལ་ཅིག་རག་གི་ཡོད་པའི་གི་གང་ལྟར་སྒྲིག་གཞི་ནང་ལ་ཡ་ཅིག་ཁ་གསལ་བསྡད་ཀྱི་འདུག་གནས་སྟངས་དེ་འདྲ་ཅིག་རེད་ཤག་ཞུ་གཏུག་བྱེད་ཡ་གཙོ་བོ་འདྲ་བོ་དེ་ད་ཁ་སང་ང་ཚོ་དཔལ་ལྡན་ནང་སྲིད་ལས་ཁུངས་ཀྱིས་བཀའ་གནང་བ་ནང་བཞིན་རེད། ཅིག་ཐོག་མ་དེ་ལ་དང་པོ་དེ་ལ་བྱུང་ན་ནི་ཨ་ནི་ང་ཚོའི་གི་གཞུང་ལམ་འདི་ཅིག་བོད་པའི་གཞིས་ཆགས་བརྒྱུད་འགྲོ་མ་དགོས་ཐོག་ནས་ཡ་ཁ་ཅིག་བསྒྱུར་ཐུབ་ན་ཨ་ནི་ཡག་པོ་ཡོང་ས་རེད་ཟེར་བྱས་བྱས་འདི་ཅིག་ཞུ་བ་རེད། གལ་སྲིད་ད་དེ་འདྲས་ཅིག་ཡོང་གི་མེད་པ་ཡིན་ན་ཨ་ནི་ཡང་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཅིག་ཞིང་ས་དེ་ཚོ་ད་ལྟ་འདིའི་ནང་ཚུད་བསྡད་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་གུན་གསབ་རྒྱ་གར་ཡུལ་མི་གི་སྤྱི་མཚུངས་འདྲ་བོ་ཅིག་གང་ལྟར་ཨ་ནི་ཅིག་རག་ཐུབ་ཡ་གི་ཨ་ནི་འབད་བརྩོན་ཞུ་བསྡད་ཡ་ཅིག་གནས་སྟངས་འདུག་སེ་ཆགས་ཀྱི་འདུག་ཟེར་བྱས་འདུག་ཞུ་ཡ་ཡིན། ཡང་ཟླ་བ་འདིའི་ཕྱི་ཚེས་26རེས་གཟའ་སྤེན་པའི་ཉིན་བོད་མིའི་སྒྲིག་འཛུགས་དབྱིན་ཡུལ་སྐུ་ཚབ་དོན་ཁང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་སླད། བོད་རིགས་གཞོན་སྐྱེས་གྲངས་20ལྷག་ལ་བོད་ཀྱི་རྒྱལ་པོ་ཆོས་རྒྱལ་སྲོང་བཙན་སྒམ་པོའི་ལོ་རྒྱུས་སྐོར་དྲ་རྒྱ་བརྒྱུད་མཁས་དབང་གཏམ་བཤད་ཀྱི་ལས་རིམ་ཞིག་སྐོང་ཚོགས་གནང་འདུག་ལས་རིམ་དེའི་དམིགས་ཡུལ་གཙོ་བོ་ནི། མང་ཚོགས་ཁྲོད་བོད་རྒྱལ་སྲོང་བཙན་སྒམ་པོའི་རླབས་ཆེན་གྱི་མཛད་རྗེས་གོ་རྟོགས་སྤེལ་ཆེད་རེད་འདུག། སྐབས་དེར་གཏམ་བཤད་གནང་མཁན་ནི་སྐོཊ་ལེན་ནང་ཡོད་པའི་ཨེ་བར་ཌིན་གཙུག་ལག་སློབ་གཉེར་ཁང་གི་བོད་ཀྱི་ལོ་རྒྱུས་སློབ་དཔོན་རྒན་པ་སྐུ་ཞབས་མར་ཊིན་མིལ་སི་ལགས་ཡིན་པ་དང་། ཁོང་གིས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཆབ་སྲིད་སྤེལ་གསུམ་གྱི་མཛད་རྗེས་སྐོར་གསུང་བཤད་གནང་ཡོད་པ་རེད། First of all, I have called this talk the King of Kings, Songtsen Gampo, King of Kings, because Songtsen Gampo is not just a Gyalpo, not just a Gyalpo, not just a king, but he is a Tsenpo. He was a Tsenpo, an emperor. And he was emperor of the Tibetan Empire. 1,300 years ago, the Tibetan Empire, sometimes called the Pugyel Empire, dominated Central Asia. It was the most powerful military force in Central Asia. And so it was also one of the great Buddhist centers of Asia at the time and later. ཐེངས་འདིའི་ལས་རིམ་འདི་བཞིན་དབྱིན་ཡུལ་སྐུ་ཚབ་དོན་ཁང་གི་ངོ་དེབ་བརྒྱུད་ཐད་ཀར་རྒྱང་སྲིང་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་སྟེང་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།